རེད་རེད། ལྗིད་མཉམ་སྟངས་འཛིན་དེ་ང་ཚོ་བཙན་བྱོལ་གཞུང་གི་ལྗིད་མཉམ་སྟངས་འཛིན་དེ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། སྤྱི་འཐུས་གྲོས་ཚོགས་ཀྱིས་ཐག་གཅོད་བྱས་ན། སྤྱི་འཐུས་རྒྱུན་ལས་ཀྱིས་ཐག་གཅོད་བྱས་ན། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཁང་དེ་རྒྱབ་ལ་ལངས་འོང་དགོས་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཁང་དེ་ལ་ཡ་སྤྱི་འཐུས་གྲོས་ཚོགས་ཀྱིས་ཁྲིམས་ཅིག་བཅད་ན། ཨ་ནི་འདིའི་རྒྱབ་ལོགས་དེ་ལ་ཡ་འཛིན་སྐྱོང་བཀའ་ཤག་ལངས་དགོས་རེད། དེ་ལྗིད་མཉམ་སྟངས་འཛིན་རེད་པས། ལྗིད་མཉམ་སྟངས་འཛིན་ཅིག་རེད་པས། ད་དུང་ལྗིད་མཉམ་སྟངས་འཛིན་རེད་ཅེས་སྐད་ཆ་བཤད་དེ། ངོ་ཚ་ཡ་རེད་ད་ཁོ་རེད། ད་དེ་བོད་མིའི་བོད་རང་བཙན་ཟེར་དེ་གི་ད་བཙན་བྱོལ་བོད་གཞུང་ལ་ཁ་བཏང་གི་འདུག་ང་ཚོའི་བོད་གཞུང་གི་ཁྲིམས་དེ་དེ་ནི་ལྗིད་མཉམ་སྟངས་འཛིན་ཟེར་དེ་ཁྱད་མཚར་ཅིག་ཡོད་རེད། དྲང་པོ་ཡོད་མ་རེད་ལབ་ཡ་འགྲོ་ཅིག་ཡོད། རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་ཅང་མ་ཤེས་འདྲ་འདྲ་ལབ་ཡ་ཡོད། ཁོང་ཚོ་དབུ་བཞུགས་ཀྱི་ཐོག་ནས་ང་ཚོའི་བཅའ་ཁྲིམས་འདི་བཟོས་པ་རེད། གཞན་དང་མ་འདྲ་བའི་ཕུལ་དུ་ཕྱིན་པ་ཡིན་གསུང་གོ་ར་དེ། ད་ཡང་རྒྱལ་བ་རིན་པོ་ཆེ་དང་ཡང་མགོ་གི་གནད་ཡོད་ཀྱི་མི་སྣ་དེ་ཚོ་ལ་ཁ་བཏང་རན་སོང་། དེ་ཁྱེད་ཚོ་བལྟས་མ་གཏོགས་ལྐུགས་པའི་ཡོད་ཚིག་འགྲོ་མ་གཏོགས་ཅི་ཡོད་མ་རེད་དེ། འགྲོ་སྟངས་ཤེས་གི་མ་རེད། ཁྲིམས་མ་ཤེས་ན་དེ་ནི་ད་ལྐུགས་པའི་ཡོད་ཚིག་རྒྱག་རེད། ཡ་ཀུར་ཚང་བྱས་ཏེ། ད་ག་རེ་བཤད་དེ་ཡོད་ཁོང་ཆོས་མི་དེ་འདྲས་ཞིག་ཏུ་ཨོ་ཙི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 ། ལྗིད་མཉམ་སྟངས་འཛིན་བྱེད་ཀྱི་མི་འདུག་ཨ་ནི་ལྗིད་མཉམ་སྟངས་འཛིན་ག་པར་བྱེད་ཀྱི་འདུག་ཡི་གེ་དེ་ལ་ཡ་ཨ་ནི། ད་ལྟ། ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་ཁང་དེ་བཙན་བཟུང་བྱས་འདི་ལ་ཡ་ཨ་ནི། འཛིན་སྐྱོང་བཀའ་ཤག་གིས་ཨ་ནི་ཁྲིམས་དོན་ལ་ངོས་འཛིན་བྱས་ནས་བསྡད་དེ་འདུག་བ། དེ་ལྗིད་མཉམ་སྟངས་འཛིན་རེད་པས། སྤྱི་འཐུས་གྲོས་ཚོགས་ཀྱི་གྲོས་ཆོད་ཡིག་ཆ་ཨང་39་བཞག་བཞག་པ་དེ་རྩིས་མེད་རྡོག་རོལ་བཏང་ནས་ཨ་ནི་ཡི་གེ་ཡར་སླེབས་བསྡད་ཡ་དེ་ལྗིད་མཉམ་སྟངས་འཛིན་རེད་པས། ཁྲིམས་ཀྱི་དབང་འཛིན་ལབ་དེ་ཨ་ནི་བེད་སྤྱོད་ག་པར་བྱེད་དགོས་ཡོད་མེད་རྩ་བ་ཉིད་ནས་མ་ཤེས་མཁན་གྱི་ཁྲིམས་དཔོན་གསུམ་གྱིས་བྱས་སོང་ཨ། ཁྲིམས་ཀྱི་དབང་འཛིན་ལབ་ནི་ག་རེ་ཡིན་མེད་དེ་ཧ་གོ་གི་ཡོད་ས་མ་རེད་བ། ཁྲིམས་ཀྱི་དབང་འཛིན་ལབ་ནི་ཨ་ནི་ག་རེ་རེད་ད་ཅིག་བཤད་ཤོད་ད། ད་ལྟ་བར་དུ་ལ་ཡ་ཡི་གེ་དཀའ་ངལ་འཕྲད་བསྡད་དེ་འདི་རེད་བ། ཁྲིམས་གང་གང་གས་གས་ཅིག་མ་ཤེས་ནས་ཡི་གེ་བསྡད་དེ་ཉན་དུ་སུ་བྱས་ནས། ཨ་ནི་ཁྲིམས་ཐག་བཅད་པ་ཡིན་ནའི་ལས་ཨ་ནི་ཁོ་ཕར་ཕྱོགས་ཀྱིས་ངོས་ལེན་མ་བྱས་ན། ཨ་ནི་གས་གས་བྱེད་ཡ་མེད་འགྱོ། ཡི་གེ་བསྡད་དེ་དོ། ཨ་ནི་ངོས་ལེན་བྱེད་མཁན་དེ་ཚོ་གིས་ངོས་ལེན་བྱས་ཡིད་ལོ་ཚུལ་ལྡན་བྱས་ནས་མགོ་སྒུར་ནས་འགྲོ། ཁྲིམས་དེ་འཁྱེར། ངོས་ལེན་མ་བྱེད་མཁན་དེ་ཚོ་གིས་ཨ་ནི་ཁོ་ད་ལྟ་ཡིན་ནའི་ལས་ཨ་ནི་སྤྱི་འཐུས་གྲོས་ཚོགས་རོ་བའི་དེའི་ནང་ལོགས་ལ་ཡ་ཨ་ནི་ཕྱུ་པ་ཕུ་ཐུང་ཡིན་ནའི་ལས་རྒྱབ་འགལ་བྱས་ནས་འགྲོ་དེ་འདུག་བ། ད་དེ་ལྗིད་མཉམ་སྟངས་འཛིན་ལབ་ཀྱི་ཡོད་པས། ད་ཅིག་ངས་འདི་མི་འདུག་ལབ་འོང་དུས་ད་ཁྱོད་ཀྱིས་ང་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་རེད་ཟེར་ནས་ཡང་མར་འདིར་མར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མར་འདིར་མར་ར་ཞིག་བྲལ་ཏེ། འདི་འགྲིག་གི་མ་རེད་དེ། དེ་རིང་ཁ་སང་འདི་འགྲིག་གི་མ་རེད་ད། ཆོས་དང་ཆབ་སྲིད་སྤྲེལ་སྤྲེལ་བཏང་ཡ་ཡོད་མ་རེད་ལབ་དགོས་ཡ་རྒྱུ་མཚན་འདི་རེད། ཁྱོད་རང་ཚོ་ལ་ཡ་ཁུངས་དང་ལུང་མེད་འཇོག་གི་ཨ་ནི། སྐད་ཆ་དེ་འདྲས། རྐྱང་རྐྱང་བཤད་བསྡད་རོགས་རྐྱང་ལང་འདི་ཤོར་ད། མི་གི་བར་དེ་ལ་ཡ་ནི། ཁུངས་དང་ལུང་ཡོད་འཇོག་གི་སྐད་ཆ་བཤད་འོང་དུས། ཨ་ནི་འདིའི་རྒྱབ་ལོགས་དེ་ལ་ཡ། དོན་གྱི་བདག་པོ་དང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདི་ན་བྲལ་འོང་གི་ཡོད་རེད་བ། ངོ་ཚ་གི་མི་འདུག་དེ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་རྩ་ཁྲིམས་ལ་འགྲེལ་བཤད་ག་ཚོད་ག་འདྲ་རྒྱག་ཡོད་མེད་དེ་དེ་ཁྱེད་རང་ཧ་གོ་གི་རེད་བ། ད་ངས་བཤད་མི་དགོས་རེད་བ། སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་སུ་ཨ་ནི་ག་རེ་བཤད་ཡོད་མེད་དང་། ཁ་སང་ཁ་ཉིན་ཉེ་ཆར། 2021་གི་སྤྱི་ཟླ་3་པ་ཡིན་ན་དང་པོ་ཡིན་ན་དེ་སྔོན་འགྲོ་འོས་ཤོག་དེ་མ་ལན་སྔོན་ནས་འགྲེལ་བཤད་ཅིག་བརྒྱབ་སོང་བ། དེ་ཚོ་ཚང་མ་བཤད་མི་དགོས་རེད་བ་ནི། ཆོས་དང་ཆབ་སྲིད་སྤྲེལ་སྤྲེལ་མ་བཏང་ཟེར་དགོས་རྒྱུ་མཚན་འདི་རེད། ཆབ་སྲིད་ཐོག་ནས་མགོ་ལོག་ཡག་ཐག་ཆོད་ཅིག་བཙལ། བོད་དེ་རྒྱ་ནག་ལ་བཙོང་ནས་བཙོང་། ཆོལ་ཁ་གསུམ་ཐེ་ཚེ་འབད་ཚེ་བཟོས་ནས་བཟོས། མཐའ་དོན་དེ་ལ་ཡ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་ཞུས་དག་པ་རེད་བས། འདི་ཡག་པོ་མ་རེད་བ། འདི་འགྲིག་གི་མ་རེད་བ། ང་ཚོ་ལ་ཡང་འགོ་དཔོན་འདི་འདྲས་ཅིག་དགོས་མི་འདུག་བ། འདི་ཧ་གོ་བ་བྱེད་དགོས་ཀྱི་རེད། ལྗིད་མཉམ་བཏང་པ་ཡག་ཐག་ཆོད་བྱེད་གི་འདུག་དེ་ན་ཚང་མ་འུ་ཐུག་ག་དགོངས་སྐོར། རྒྱལ་བ་རིན་པོ་ཆེ་ལྗིད་མཉམ་སྟངས་འཛིན་བྱེད་གི་འདུག་ད་ལྟའི་སྲིད་སྐྱོང་དེ་གི་དཔེ་ཕྱག་ལས་ཡག་པོ་གནང་གི་འདུག་ཟེར་ཏེ། ཚང་མ་དེ་གི་དེ་སྲིད་ཀྱི་ཕྱོགས་ལ་དཔེ་ཡག་པོ་བྱེད་གི་ནས་ལྷག་བསམ་རྣམ་དག་ཟེར་ཏེ་ལྗིད་མཉམ་སྟངས་འཛིན་ཡོང་གི་ཡོད་ནི་གི་གསུང་གོ་རེད་གོ་སོང་། ཁོང་གི་ད་ག་ཟེ་གསུང་གི་མ་རེད་བ་ཡ། ཨེ་ཟམ་གདོང་རིན་པོ་ཆེ་རེད། མཁས་དབང་རྣམ་པ་རེད། ཁོང་རྣམ་པས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡིད་ཆེས་དང་རྒྱབ་སྐྱོར་ག་རེ་བྱས་ནས་གནང་གི་ཡོད་རེད་དེ། དངོས་གནས་ལྐུགས་པའི་ཚིག་རང་རེད་ཟེར་ཅོག་ར་མོ། ཁྱེད་ཚོ་མི་འདྲ་བོ་མི་འདུག་ཨ་ཡ། བསམ་བློ་བཏང་ཤེས་ཀྱི་མི་འདུག་ཨ། ང་ཚོ་དེ་ལས་ཀྱང་མཁས་དབང་ཡིན་པས། ཟམ་གདོང་རིན་པོ་ཆེ་ལས་མཁས་དབང་ཡིན་པས། བཀའ་ཟུར་སྤྱི་ཟུར་ཁྲིམས་ཟུར་དེ་ཚོ་ཡན་གྱི་ང་ཚོའི་ཁྲིམས་འདི་དེ་ཚོ་ཤེས་ཀྱི་ཡོད་འགྲོ་སྟངས་ཤེས་ཀྱི་མེད་བ། ཨ་ནི་ང་ཚོ་ག་རེ་བྱས་ནས་ལྐུགས་པའི་ཚིག་རྒྱག་དགོས་ད། ཆོ་མེད་ཀྱི་ཆོ་ར་མོ། སྐད་ཆ་ལ་དོན་སྙིང་མེད་བ་བཤད་ནས་ཆོ་མི་འདུག་ཨ། སྤྱི་ཚོགས་དཀྲུག་མི་འདི་ནང་ན་4000 5000ཡོད་རེད། དེ་ཚོ་ཐམས་ཅད་ཀྱི་ཉན་བསྡད་ཡོད་ར། དེའི་ནང་ན་མཁས་དབང་ག་ཚོད་ཡོད་ཀྱི་རེད། དེ་ཚོ་ཐམས་ཅད་ཀྱི་ཁྲིམས་ཤེས་མཁན་ག་ཚོད་ཡོད་ཀྱི་རེད། དེ་ཚོ་གད་མོ་ཤོར་གི་ར་ཡ། ད་དུང་ལྐུགས་པའི་ཚིག་རྒྱབ་འདུག་བསམ་གི་ར་ཡ། ཁོ་རེ། རྒྱལ་བ་རིན་པོ་ཆེ་གིས་ནི། སྐུ་ངོ་སྤེན་པ་ཚེ་རིང་གིས་ཕྱག་ལས་གནང་བཞག་རྒྱུ་དེ་ཚོ་ཚང་མ་འགྲིག་འདུག་ཟེར་ནས། ཚིག་གཅིག་གསུངས་པ་ཅིག་མ་བཏོན་བཏང་ཞུ་ད། གཅིག་བཏང་ཞུ་ད། ཡོད་རེད་ཡོད་རེད། ད་ས་སྐྱའི་ད་ལྟ་གི་བརྟན་བཞུགས་འབུལ་ནི་སྐབས་ལ་གསུངས་ཡོད་རེད། གོ་སོང་རྒྱུ་ཉན་ཡོད་ས་མ་རེད། རྒྱལ་བ་རིན་པོ་ཆེ་གསུང་བཤད་སྟངས་དེ་ཚོ་ཉན་དགོས་ས་མ་རེད། ད་ཁྱེད་ཚོས་ལྟ་གི་ཡོད་ས་མ་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་དུམ་དེ་ཚོ་ཉན་གི་ལྟ་དགོས་ས་མ་རེད། ཞེ་དྲག་ཡིད་ཆེས་མེད་ཟེར། དེ་ནས་ཚོགས་པ་བཞི་གི་དེ་ནས་བརྟན་བཞུགས་ཕུལ་སོང་། དེའི་སྐབས་ལ་ཡང་གསུངས་ཡོད་རེད། གཞན་པ་ཡང་ཚོགས་པ་གཅིག་གི་ཡང་བརྟན་བཞུགས་ཕུལ་སོང་། དེ་བརྟན་བཞུགས་གསུམ་གི་སྐབས་ལ་གསུངས་ཡོད་རེད། ངས་གོ་ས་མཐོང་ས་དེ་ལ་ཐེངས་མ་གསུམ་ལ་གསུངས་སོང་ད། འོ་དེ་འདྲ་རེད། ད་རུང་མང་པོ་གསུངས་ཡོད་ར། འཛམ་གླིང་གི་སྟེང་ན་ང་ཚོས་ཅིག་ལྟ་དགོས་ས་དངོས་གནས་དེ་ང་འདྲ་བོ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་རྒྱལ་བ་རིན་པོ་ཆེའི་གསུང་བཤད་དེ་ཚོ་ཡིན་ད། ཆོས་ག་རེ་གསུངས་ན་དེ་ཚོ་ཡིན་ད་ཉན་དགོས་ས་དེ། ཁྱེད་ཚོས་ཉན་མི་འདུག་གོ་མི་འདུག་དེ་ཁྱེད་རང་ཚོའི་ནོར་འཁྲུལ་མ་རེད་པས། རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་ཇི་མ་ཇི་བཞིན་ད་དང་ལེན་བྱེད་མ་ཤེས། ངོ་མ་ཤེས། ཉན་མ་ཤེས། ལྟ་མ་ཤེས་ན་དེ་ཚོ་སོ་སོའི་ནོར་འཁྲུལ་མ་རེད་པས། ངས་རེད་བསམ་གི་ཡོད་ད་བས། ངའི་ནོར་འཁྲུལ་རེད་དེ། ཁྱེད་ཚོས་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་མ་གོ་ནོ་ངའི་ནོར་འཁྲུལ་རེད། བཏང་ཤོག་དེ་ནི་ཅིག་ལབ་འདུག་ང་ནག་པོ་བཟོ་ཡི་འཆར་གཞི་མ་ར། ཡོད་རེད། ངས་ད་ལྟ་ལབ་སོང་། འོ་དེ་འདྲ་ཟིག་གི་ཐེངས་མ་གསུམ་ལ་ངས་གོ་སོང་། བཏང་ཞུ་ད་བཏང་ཞུ་ད། ཡོད་རེད་ཡོད་རེད་ཟེར་ནས་བཤད་དགོས་མ་རེད། གསུང་ཉན་ཉན་པ་རེད། གསུང་ཆོས་ཞུ་ཞུ་བ་རེད། བརྙན་ཐུང་བཏང་ཞུ་ད་ཆེ། ཡ་སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་ཕྱག་ལས་གནང་སྟངས་ཡག་པོ་གནང་བཞིན་འདུག་ཟེར་ནས་ད་ཁྱོད་ཀྱིས་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད་ཟེར་ནས་བཤད་བསྡད་ཀྱི་འདུག་ད་ངས་ཡོད་མ་རེད་གོ་མ་སོང་ཟེར་ནས་བཤད་བསྡད་ཡོད་རེད། ད་ཁྱོད་ང་ནག་པོ་བཟོ་ཡག་གི་བཤད་བཤད་རེད་པས། དེ་འདྲ་ཡིན་ན། གལ་སྲིད་ཡོད་ན། བཏང་ཤོག་ངས་ནོར་འདུག་ངས་ད་ལྟ་བར་དུ་བཤད་བསྡད་ཡ་དེ་ནོར་བསྡད་འདུག་ཟེར་ནས་ངས་ཕྱིར་འཐེན་རྒྱག་དགོས། རེད་བ། དཔང་རྟགས་ཁུངས་དག་བཏང་ཤོག་ད། དཔང་རྟགས་ཁུངས་དག་ཡོད་ནི་ཨ་ནི་སྐད་ཆ་བཤད་དགོས་རེད་ད་གྲོགས་པོ། དཀོན་མཆོག་གལ་སྲིད་དཔང་རྟགས་ཁུངས་དག་བཏང་ཡ་མེད་ན། སྐུ་ངོ་སྤེན་པ་ཚེ་རིང་གིས་བྱེད་ཡ་གསུང་ཡ་ལས་ཡ་ཚང་མ་ཡག་ཐག་ཆོད་གནང་འདུག་འདུག་ཟེར་ནས། དེ་འདྲས། དཔང་རྟགས་ཁུངས་དག་བཏང་ཡ་ཡོད་ན་བཏང་ཤོག་ད། ངས་ཉི་མ་དེ་རིང་དགོང་དག་ཐུག་དང་ཟེར་ནས་ངས་ཉི་མ་དེ་རིང་ནས་བཟུང་དྲ་རྒྱ་ནང་ལོགས་ལ་ཡ་སྐད་ཆ་བཤད་ཡ་མཚམས་བཞག་འོ་དེ་རེད། གལ་སྲིད་བཏང་ཡ་མེད་ན་ཁྱོད་རང་གིས་ང་ནག་པོ་བཟོ་གི་ཡོད་པ་དེ་ངོས་འཛིན་དགོས་ཀྱི་རེད་ད། ད་དུང་འདི་གཅིག་པུས་ཚད་གི་མ་རེད་ད། ཐེངས་མ་མང་པོ་གསུངས་ཡོད་རེད། འདི་གཅིག་པུས་ཚད་གི་མ་རེད་ད། ཡང་འདི་གཅིག་པོ་ལ་མགོ་འཁོར་འདུག་ན་མ་རེད་ད་བས། ཨ་ནི། ང་ཚོའི་ཆབ་སྲིད་ཀྱི་ཅིག་ལས་ཀ་དང་དེ་ཚོ་འདྲ། ང་ཚོའི་གྲོས་ཚོགས་དང་། ཨ་ནི་སྲིད་སྐྱོང་བྱས་ནས་མི་ཡག་ཐག་ཆོད་ཡོད་རེད། ས་དེ་ངས་དེ་གཡང་ང་རོ་བྱས་བྱས་ཅིག་ཕ་ག་སོ་རེད། འགན་འཁྱེར་བ་ག་གེ་མི་འདུག་ཨ་ཡོ་ཤི། གཙང་ཞིག་དེ་ངས་ཁྱོད་ཀྱི་བརྙན་ཐུང་འདི་བཏང་གི་རེད་བསམ་ནས་ས་ད་གིན་ནས་སྒུག་བསྡད་ཡ། ཁྱོད་བརྙན་ཐུང་འདི་འཚོལ་ག་འགྲོ་རེད་བསམ་ནས་ངས་སྒུག་བསྡད་ཡིན། ཁ་ཆེ་ས་ད་འདི་རེད། གྲོས་ཚོགས་དང་སྲིད་སྐྱོང་གི་ལམ་ལུགས་ཟེར་ནས་ཚིག་འདི་གོ་སོང་བས། ཡག་ཐག་ཆོད་འགྲོ་བསྡད་ཡོད་རེད་ཟེར་ནས་གསུང་ཡ་འདི། གྲོས་ཚོགས་ནང་ནས་དཀར་ཡག་འདི་དཀར་གི་འདུག་ད། གསུང་གི་ཡོད་རེད། དམངས་གཙོ་ལམ་ལུགས་ཡག་པོ་ཅིག་བསྟར་གི་འདུག་ད་ཟེར་ནས་གསུང་གི་ཡོད་རེད། འདི་ཤེས་པ་བྱེད། འདི་ནང་ལོགས་ལ་ཡ། སྐུ་ངོ་སྤེན་པ་ཚེ་རིང་གིས་ལས་ཀ་འདི་དང་འདི་བྱས་སོང་ཟེར་ནས་ཚིག་གཅིག་སྟོན་ཡ་ཡོད་པས། འདི་ཡག་པོ་བྱས་སོང་ལབ་ནས་ཚིག་གཅིག་སྟོན་དང་། སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཡང་ལག་པ་ལ་འཇུས་ནས་གསུང་གི་འདུག་བ། དམངས་གཙོ་ཡི་ལམ་ལུགས་ཡང་དག་པ་ཅིག་གནང་གི་འདུག་ད། དེང་དུས་ཀྱི་ཤེས་ཡོན་ཅན་ཟེར་ནས་བསྟོད་ར་བཏང་གི་འདུག་བ། ད་དེ་འདྲའི་རང་དང་མེད་པ་ཡིན་ནའི་ལས། དེ་རིང་སྐུ་ངོ་སྤེན་པ་ཚེ་རིང་གི་ཐག་གཅོད་འདི་གྲོས་ཆོད་འདི་རོབ་གཅོད་འདི་ལ་ཡག་པོ་བྱས་སོང་ད། གཅིག་གསུངས་ཤིག་ད། གཅིག་སྟོན་ཤོག་ད་རྐང་གཅིག་འདི་སྐུ་ངོ་སྤེན་པ་ཚེ་རིང་གིས་བྱས་བཞག་པ་འདི་ཡག་པོ་འདུག་ཟེར་ནས་གསུངས་ཡོད་མ་རེད་ད། འདི་སྲིད་སྐྱོང་དང་ཨ་ནི་གྲོས་ཚོགས་ལམ་ལུགས་བྱས་ནས་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། རེད། དཀར་ཡག་ལ་དཀར་དགོས་རེད། ནོར་འཁྲུལ་བྱེད་མཁན་གྱིས་བྱེད་ཀྱི་ཡོད་རེད། དེ་ལ་དཀར་ཡག་གིས་ཡག་ཐག་ཆོད་དཀར་བསྡད་ཡོད་རེད་བ། འདི་རེད། ཨ་མ་དང་མནའ་མ་ངོ་ཤེས་པ་བྱེད་དགོས་རེད་ལབ་དགོས་རྒྱུ་མཚན་འདི་རེད་ད། ཨོ་འདི་རེད་ད་ཁོ་རེད། ད་མུ་མཐུད་དུ་ལོག་འགྲེལ་བྱས་ལོ། ཁྲིམས་མི་ཤེས་ནི་ཟིག་གི་ད་ཁྲིམས་རྨོངས་པ་ཟིག་གི་ད་ཁྲིམས་ག་འདྲ་བྱས་ནས་ཧ་གོ་གི་རེད། ལོག་འགྲེལ་མུ་མཐུད་དུ་སྐྱག་རྫུན་དང་ནམ་ཡང་མགོ་སྐོར་བཏང་དེ་འདྲ་བྱས་སྤྱི་འཐུས་གྲོས་ཚོགས་ལྟ་གི་འགྲིག་སོང་ར། མུ་མཐུད་དུ་ཁྱོད་རང་ལྟ་བུའི་དེ་ནས་ད་རྒྱབ་ལོགས་ལ་དེ་ནས་སྤྱི་འཐུས་གྲོས་ཚོགས་ཁ་ཤས་ཅིག་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་གི་སྤྱི་འཐུས་མི་ངན་ཁ་ཤས་ཅིག་ཡོད་རེད། ད་ཁྱོད་ཚོ་ནང་བཞིན། ད་ཁྲིམས་འགལ་རྐྱང་གི་ཁྲིམས་ལོག་རྐྱང་འགྲེལ་བཤད་རྒྱབ་དུས་ད་དེ་རེད། ཁྱེད་ཚོ་ངོ་ཚ་ཡོད་མ་རེད། ད་ལྟ་ཕྱིར་འཐེན་བྱེད་དགོས་ལབ་པར་ད། ད་ཕྱིར་འཐེན་བྱེད་གི་མི་འདུག་ཡང་ཧམ་བཤད་བྱེད་གི་འདུག་འདི་རེད་ད། འདི་གི་ད་མང་ཚོགས་དཀྲུག་གོང་ཁོ་རེད། རེད་རེད། ཡི་གེ་ལོག་པ་ལ་འགྲེལ་བཤད་ལོག་པ་ཁྱེད་རང་ཚོ་རྒྱབ་བསྡད་ཀྱི་འདུག་བ་ད། ད་སྲིད་སྐྱོང་དང་གྲོས་ཚོགས་ཀྱི་ལམ་ལུགས་ཡང་དག་པ་ཅིག་ཡོད་ཟེར་ནས་ཡག་ཐག་ཆོད་ཅིག་འགྲོ་བསྡད་ཡོད་རེད་ཟེར་དགོས་ཡག་གི་ཨ་ནི་ཚིག་འདི་བརྗོད་ནས་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་ཡག་ཐག་ཆོད་བྱས་བསྡད་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་ཡག་ཐག་ཆོད་བྱས་བསྡད་ཡོད་རེད་ཟེར་ནས་གསུང་གི་འདུག་ཟེར་ནས་ད་ཤེས་དགོས་རོགས་འདི། ངོ་ཚ་གི་མི་འདུག་ད་དུང་ཡང་ངོ་ཚ་གི་མི་འདུག་སྲིད་སྐྱོང་དང་གྲོས་ཚོགས་ལམ་ལུགས་ལབ་དེ་ག་ལ་དགོས་རེད། ཧ་གོ་བ་བྱེད་དགོས་དགོས་རེད་བ། དེ་ཤེས་པ་བྱེད་དང་། ངས་ལབ་སོང་ང་། མནའ་མ་དང་ཨ་མ་ངོ་མ་ཤེས་ན་དཀའ་ངལ་ཡོད་རེད། ནོར་འཁྲུལ་ཡོད་རེད། རྒྱུ་མཚན་ངས་བགྲངས་སོང་བ་ཁྱོད་རང་ལ། ད་སྔོན་མ་བྱུང་སོང་ང་། སུ་རུང་དང་གང་རུང་ཟེར་དུས། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་བཀག་སོང་ང་། བཀར་སོང་ང་། བཀའ་ཤག་དང་སྲིད་སྐྱོང་ཡོངས་རྫོགས་སྡེབ་གཅིག་ལ་ཡ་ཨ་ནི་འཕོ་འགྱུར་བཏང་ཡག་གི་བཀའ་དབང་འདི་སྤྱི་འཐུས་གྲོས་ཚོགས་ལ་ཡོད་རེད། དེ་དུས་དམངས་གཙོ་ཀ་བ་གསུམ་འབོ་ལུ་ཕྲུ་གུ་ཡོད་མ་རེད་པས་ཟེར་དུས་ལན་རྒྱག་ཡ་མི་འདུག་བ། ད་ག་ནང་བཞིན་སྤྱི་ལོ་1991སྐབས་སུ་དེ་དུས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཁང་འདི་ལ་ཡ་ཁྲིམས་དཔོན་གཅིག་མ་གཏོགས་མི་འདུག་བ། དེ་དུས་ཡིན་ནའི་ལས་ཚིགས་བཅད་ད་ག་རང་རེད་འདུག་བ། སུ་རུང་དང་གང་རུང་། སུ་རུང་དང་གང་རུང་ད་ག་རང་རེད་འདུག་བ། འདིའི་སྐབས་སུ་ཨ་ནི་ཁྲིམས་དཔོན་གཅིག་འདི་ཕུད་བཞག་པ་ཡིན་ན། ཁོ་གི་ནོར་འཁྲུལ་བྱས་ནས་ཕུད་ན། ཨ་ནི་ཁྲིམས་ཁང་ནང་ལ་ཡང་ཁྲིམས་དཔོན་མེད་ན་ཨ་ནི་དམངས་གཙོ་ཀ་བ་གསུམ་འབོ་ལུ་འགྲོ་གི་ཡོད་རེད་པས། འདི་རེད་ད། ཚིག་ལ་འགྲེལ་བཤད་ལོག་པ་བརྒྱབ་ནས་སྐབས་དང་དུས་བཟུང་ནས་འདི་འགྲེལ་བཤད་ལོག་པ་དང་འགྲེལ་བཤད་ཁོག་པ་ལོག་པ་གི་ལན་ཉན་གྱི་ལན་རྒྱག་ཉན་གྱི་རྒྱབ། ཁྲིམས་བཟོ་ལྷན་ཁང་འདི་སྤྱི་འཐུས་ལྷན་ཚོགས་རེད་བ། ཨ་ནི་དེ་ཚོ་ཤེས་དགོས་ཀྱི་རེད་བ། དེ་ནི། བཤད་ཡ་དེ་ལ་གཅིག་བཤད། འགྲེལ་བཤད་ལོག་པ་ཅིག་བརྒྱབ། རྙོག་དྲ་དེ་ལྷག་གི་ཡོད་རེད། རྙོག་དྲ་དེ་ལྷག་ཡ་དེ་རྒྱུ་མཚན་རྩ་བ་དེ་འདི་རེད་ད། ཧ་གོ་དགོས་རེད་དེ།